བསྡུར་ཐག་གཅོད་ཐོག་ལ་ཡ་ད་གོ་སྟོན་ལས་རིམ་འདི་ད་ལོ་ང་ཚོ་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡས་ཀྱི་བསྒྲགས་བྱེད་ཅིང་ད་གཙོ་བོ་ལོ་འཁོར་མ་གཅིག་ཆ་ཚང་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡས་ཀྱི་ལས་རིམ་འདིའི་ནང་ལོགས་ནས་ཨ་ནི་ལས་རིམ་ཁག་12ཅིག་བང་སྒྲིག་ཞུས་ཡོད་རེད། ཟླ་བ་རེ་རེ་ལ་ལས་རིམ་ཁག་རེ་རེ་བྱེད་བཞིན་འདུག་བ། དེ་ཡིན་དུས་ད་ཀུ་ལུ་མ་ན་ལི་ས་གནས་གོ་སྟོན་ཚོགས་ཆུང་གི་ངོས་ནས་ལས་རིམ་12ནང་ལོགས་ཀྱི་ལས་རིམ་གཉིས་པ་དེ་ད་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་ཕྱི་ཟླ་8པའི་ནང་ལོགས་ལ་འདུག་སེ་ཐུགས་གཏན་འཁེལ་བ་གཞིར་བཟུང་བྱས་ནས་ད་དེ་རིང་ཀུ་ལུ་གི་གྲོང་སྡེ་གི་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་འདུག་སེ་ཆགས་བཅུག་ཡོད་ཞུ་ཡས་བྱས། ད་ཁྱེད། ལགས་སོ། ད་ད་རེས་ཏ་རིག་16བྱས། ད་ང་དེ་ད་རེས་བརྙན་ཐུང་དེ་ཡང་ཀུ་ལུ་ཨི་ལུ་གུ་གཞིས་ཆགས་ནས་ཡང་བརྙན་ཐུང་ཅིག་འདུག་སེ་འགོ་བཙུགས་ཡོད་རོ། ད་ལྟ་འདི་ཆུ་ཞིག་མཐོང་གི་འདུག་དེ་མ་ན་ལི་ཕྱོགས་ནས་ཆུ་སླེབས་ཡོད་འོ་དེ་རེད། དང་པོ་དེ་བ་ཆུ་ཞེ་ནག་ཚོགས་པའི་སླེབས་འདུག་རོ། ད་ད་རེས་ཡང་དེ་འཇམ་ཤ་ག་ཅི་ལབ་ན། སྒང་ལ་བ་དལ་ཕར་བྱས་དེ་འོ་ད་མང་པོ་ཕྱིན་ཟེར། ཨ་ཏལ་ཊ་ནལ་ཕྱོགས་དེ་བ་ལ་ཡོ། ཨ་འདྲ་བྱས་ནི་མ་ན་ལི་ཕྱོགས་ལ་ད་ལབ་པ་ན། ད་ད་རེས་ད་ཆུ་ནི་ནོར་མལ་འགྲོ་རེད་དོ། ཁྱེད་རང་གིས་འགྲོ་ཕྱིན་ནི། ཡ། ཨ་ནི་ཞེ་ཞེ་ར་དུས་ཚོད་བཀག་མ་དགོས་ཅིག་ཤི་ར། ཨ་ནི་ད་རེས་ཀྱི་ད་བརྙན་ཐུང་བཟོས་པའི་དེ་ཨ་འདི་རུ་བྱས་ཤག་དལ་པུར་ད་ལྟ་ང་ཚོ་ཁང་སྟེང་དུ། DC ཨོ་ཕིས་ལ་བ་ར་འདི་ཕྱོགས་དེ་བ་ལ་ཁོར་ཡུག་གཙང་མ་རུ་བཟོ་ཡས་ཀྱི་ཡོ། ཨ་འདི་རུ་ལས་གཞི་ཞིག་སྤེལ་ཤག་ར། ད་འདུག་ཞིག་ད་རིང་ང་ཡར་འགྲོ་ཡིན་ར། སྐུ་ངོ་ལ་ཁོང་ཚོ་ཕེབས་ཀྱི་ཡོད་ཟེར་རེད། ག་རེ་ག་རེ་གི་ཡིན་མིན་དེ་ནི་གང་འགྲོ་འདི་ཤེས་ཀྱི་རོ། འོ་ནི་ངས་སྟོན་འོང་རོ། ཡ་ཡ། བྱས་ཙང་དུས་ཚོད་བཀག་མ་དགོས་ཅིག་ཞུ་རོ། དེ་རིང་འདི་ནི་ཡ། གཙང་མ་ག་བ་ག་གཙང་མ་བཟོས་ཡོད་མ་རེད། ས་ཆ་ག་བ་ག་བཟོས་ཡོད་གཙང་མ། ངས་འོ་སྟོན་གྱི་ཞུ་རོ། ཡ་ལགས་སོ། བོད་རྒྱལ་ལོ། མཉམ་དུ་སྟོན་གྱི་ཞུ་རོ། གནས་སྟངས་དེ་འདུག་འདུག་རོ། ཨོ་ཁེ། གནམ་གཤིས་ད་རེས་གནམ་གཤིས་ཡང་ཏིས་ཐང་སྐྱོ་རུ་བྱེད་དོ། ད་ལྟ་དུས་ཚོད་ལ་ཧི་མ་ཅལ་ཕྱོགས་ལ་གནམ་གཤིས་ཡག་པོ་མི་འདུག་ད་ལྟ་ལ་ཧོལ་སྤི་ཏི་དང་ཨ་ནི་ཅིག་ཡོད། ས་ཆ་ག་བ་ག་ས་ལ་ད་ལྟ་ཆུ་ལོག་གི་ཉེན་ཁ་དང་ཨ་ནི་མང་པོ་ཞིག་གནོད་སྐྱོན་ཞིག་འདུག་དེ་ཕྱིན་ནས་ཚང་མ་ག་བ་ཡོད་ན་གཟབ་གཟབ་ཞུ་རོགས་ཞུ་རོགས། ལགས་སོ། ད་དེ་ནི་ཡང་ངས་ད་ལྟ་ཡར་འགྲོ་སྟོན། ཕལ་ཆེར་སྒང་ལ་ཆུ་ཚོད་10དང་ཕྱེད་ཀ་ལ་མི་མང་འཛོམས་མེད་ཟེར་ར། ད་ལྟ་10དང་སྐར་མ་21ཟིན་ཤག་ད་དེ་ནི་ཡར་འགྲོ་དུས་ར་དེ་ནི་གོམ་པ་ཚོ་ནི། ད་དེར་གནམ་གཤིས་པའི་དུས་ཉི་མ་རུ་ཤར་གི་འདུག་འགྲོ་དུས་ར། ཡ་ཡ། ད་འདི་ནི་མ་ཀུ་ད་ང་ཚོ་བ་ཀེམ་མཐོང་གི་མི་འདུག་བ། ད་ཆོ་ཅི་སི་མཐོང་གི་འདུག་གཞན་པ་འདི་ནི་མཐོང་གི་འདུག་འདི་ཁང་པ་མི་འདུག་ཡོ། ད་མི་འདུག་ཕ་གི་དེ་བའི་པཱས། གནམ་གཤིས་རེད་འདི་འདུག་ཤི། ཡ། ཡ་ད་ད་ལྟ་དགོང་ལ་ཕེབས་སོང་ལ། ཨ་ནི་ཞོར་ལ་ད་ལྟ་ང་གཙང་མ་བཟོས་མ་ཏིག་ཏིག་བྱེད་རོགས། མི་མང་འདུག་ཤི་ནི། ང་ཚོ་དེ་པ་ཏུ་ལབ་ཏ་གི་ཨ་ཏིས་རེད་ཨ་ཏིས། པ་ཏུ་གི་ཨ་ཏིས། ཨ་ནི་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་གོ་སྟོན་གྱི་ལས་རིམ་ཁོར་ཡུག་གཙང་བཟོ་གི་ལས་རིམ་གཉིས་པ་འདི་གི་ད་ཉི་མ་གཉིས་པ་ཞིག་དེ་རིང་འདུག་སེ་ཆགས་བསྡད་ཡོད། ད་གཙོ་བོ་རྣམ་པ་ཚོ་ངོ་སྤྲོད་ཚད་ལྡན་ཞུ་ཡས་ལ་དེ་སྔོན་ང་རང་ཚོ་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་འདུག་སེ་འཛོམས་བྱས་རྗེས་ནས་ཨ་ནི་ཚོགས་འདུ་རབ་དང་རིམ་པ་ཚོགས་པའི་གི་ཨ་ནི་གྲོས་བསྡུར་ཐག་གཅོད་ཐོག་ལ་ཡ་ད་གོ་སྟོན་ལས་རིམ་འདི་ད་ལོ་ང་ཚོ་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡས་ཀྱི་བསྒྲགས་བྱེད་ཅིང་ད་གཙོ་བོ་ལོ་འཁོར་མ་གཅིག་ཆ་ཚང་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡས་ཀྱི་ལས་རིམ་འདིའི་ནང་ལོགས་ནས་ཨ་ནི་ལས་རིམ་ཁག་12ཅིག་བང་སྒྲིག་ཞུས་ཡོད་རེད། ཟླ་བ་རེ་རེ་ལ་ལས་རིམ་ཁག་རེ་རེ་བྱེད་བཞིན་འདུག་བ། དེ་ཡིན་དུས་ད་ད་ཀུ་ལུ་མ་ན་ལི་ས་གནས་གོ་སྟོན་ཚོགས་ཆུང་གི་ངོས་ནས་ལས་རིམ་12ནང་ལོགས་ཀྱི་ལས་རིམ་གཉིས་པ་དེ་ད་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་ཕྱི་ཟླ་8པའི་ནང་ལོགས་ལ་འདུག་སེ་ཐུགས་གཏན་འཁེལ་བ་གཞིར་བཟུང་བྱས་ནས་ད་དེ་རིང་ཀུ་ལུ་གི་གྲོང་སྡེ་གི་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་འདུག་སེ་ཆགས་བཅུག་ཡོད་ཞུ་ཡས་བྱས། ད་ཁ་སང་སྤྱིར་བཏང་ང་ཚོ་གཞི་རིམ་གྱི་གྲོས་བསྡུར་ནང་ལོགས་ལ་ཡ་ད་ས་གནས་ཁྱབ་ཁོངས་ཁག་མང་པོ་ཡོད་རེད་དེ། སྤྱིར་བཏང་མ་ན་ལི་ནས་བརྩིས་པའི་བུན་ཏར་བར་དུ་ས་གནས་ཁག་ཁྱབ་ཁོངས་དྲུག་ཡོད་རེད་དེ། ཡིན་ན་ཡང་མ་ན་ལི་གྲོང་སྡེ་དེ་དང་ཀུ་ལུ་གྲོང་སྡེ་དེ་ད་གཙོ་བོ་རྒྱ་གར་གྱི་ལྟེ་གནས་གྲོང་སྡེ་གཉིས་ཆགས་བསྡད་ཀྱི་ཡོད་དུས། ཁ་སང་མ་ན་ལི་གྲོང་སྡེ་ལ་ཡུལ་སྐོར་སྤྲོ་འཆམ་པ་དང་ད་ཁོ་རང་ཚོ་གི་གྲོང་ཚོ་ཆེ་ཆགས་བསྡད་ཀྱི་ཡོད་པའི་རྐྱེན་པས་ཀྱིས་ང་ཚོ་ཕ་གིའི་གི་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་ཁ་སང་ཧ་ཌིམ་པ་མན་དིར་ནས་བྱས་བྱས་ནས་ཨ་ནི་སྒྲུང་རིག་གི་ཨ་ད་ཝན་བི་ཧར་བར་དུ་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་གྲུབ་ཟིན་པ་རེད། ད་དེ་ཡིན་དུས་ཨ་ནི་ས་གནས་ཀྱི་གནས་བབ་རྐྱེན་པས་ཀྱིས་ང་ཚོའི་བགོ་བཤའ་རྒྱག་སྟངས་ལ་ཡང་ས་གནས་ཁག་བཞི་ཅིག་རྡོ་སྦིས་ནས་ཡལ་འདབ་ད་མ་ན་ལི་ལ་འདུ་འཛོམས་པའི་ཐོག་ནས་ཁ་སང་ལས་རིམ་གཅིག་གྲུབ་ཟིན་པ་རེད། ཨ་ནི་རྡོ་སྦིས་ནས་མན་འདབ་ད་ལྟ་བུན་ཏར་བར་དུ་ལ་ཡང་ཨ་ནི་མི་མང་མཉམ་ཞུགས་ཡོད་པའི་ཐོག་དེའི་ནང་ལོགས་ལ་དེ་རིང་གཅིག་ད་ལྟ་དེ་པ་ཏི་གུལ་གྱི་སློབ་གྲྭའི་གི་འགན་འཁྱེར་བའི་ཐོག་ནས་ཨ་ནི་སློབ་ཕྲུག་རྣམ་པ་ཚོ་དང་དགེ་ལས་རྣམ་པ་ཚོ་འདུ་ཕེབས་བསྡད་ཡོད། དེའི་གི་ཆ་ནས་ཨ་ནི་ང་ཚོ་ས་གནས་ཁག་བཞི་ཅིག་ད་ལྟ་མར་རྡོ་སྦིས་ནས་མར་བུན་ཏར་བར་དུ་ས་གནས་ཁག་བཞི་གི་ལས་རིམ་འདི་ཀུ་ལུ་གྲོང་ཚོ་འདི་ད་རྫོང་གི་ལས་ཁུངས་གཙོ་བོ་ལྟེ་གནས་ཤིག་ཆགས་ཀྱི་ཡོད་དུས་དེ་ལ་ཡང་ཁོར་ཡུག་གཙང་བཟོ་གི་ལས་རིམ་ཅིག་སྤེལ་ཐུབ་ན་ཞུ་ཡོད། ད་དེ་ཡིན་དུས་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་གཙོ་བོ་སྤེལ་དགོས་རྒྱུ་མཚན་འདྲ་བོ་འདི་ད་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་བཞི་གི་དགོངས་གཞི་གཞིར་བཟུང་བྱས་ནས་ ཨ་ནི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་སྐོར་ལ་རབ་དང་རིམ་པ་བཀའ་སློབ་ལམ་སྟོན་ཕེབས་བསྡད་ཀྱི་ཡོད་རེད། ཡིན་ནའི་ད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་གཅིག་པུ་མ་ཡིན་པ་ད་ལྟ་ང་རང་ཚོའི་གནས་ཡུལ་གྱི་རྒྱ་གར་གྱི་ཡུལ་གྱི་ད་གཙོ་བོ་ཧི་མ་ཅལ་གྱི་གྲོང་སྡེ་འདི་ནང་ལོགས་ལ་ད་འདས་པའི་ལོ་60་ལྷག་ཅིག་འདུག་གནས་བསྡད་ཡོད་དུས་ད་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ལེགས་འབུལ་གྱི་མཚོན་དོན་ལ་དེ་རིང་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་གོ་སྟོན་གྱི་ལས་རིམ་ནང་ལོགས་ནས་གཅིག་གལ་ཆེ་དོན་ཆེན་ཅིག་བརྩིས་པའི་ཐོག་ནས་ཀུ་ལུ་གྲོང་ཚོ་ནང་ལོགས་ལ་ཨ་ནི་ང་ཚོ་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་འདུག་སེ་བྱས་ཏེ་སྤེལ་རེད་ཞུ་ཡིན། ད་དེ་ཡིན་དུས་གོང་དུ་ད་ལྟ་དེ་ང་རང་ཚོ་དེ་ཕེབས་བསྡད་དུས་རྣམ་པ་ཚོ་མཁྱེན་མཁན་རེད། སྤྱིར་བཏང་ང་རང་ཚོ་རྒྱུན་ལྡན་ནས་ལས་ཁུངས་དང་ལས་གཞི་ཁག་ལ་འབྲེལ་བ་ཡོད་བསྡད་པ་རེད་དེ། ད་ལྟ་ས་གནས་ཀྱི་རྫོང་གི་ཨ་ནི་མུ་ནི་སི་པལ་ཀའུན་སིལ་གྱི་ཨ་ནི་ཝའི་སི་པི་རེ་སི་ཌེན་ཊི་ད་ལྟ་ཅན་དན་པྲེ་མི་ཁོ་རང་ཆགས་བསྡད་ཡོད། ད་ཁོ་རང་གི་མཐུན་འགྱུར་འོག་ལ་ཡ་ཨ་ནི་ང་རང་ཚོ་དེ་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་དེ་རིང་སྤེལ་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་མི་མང་འདི་ས་གནས་ཁག་བཞི་འཛོམས་པའི་ཐོག་ནས་ད་ལས་བགོས་ཅིག་བརྒྱབ་བྱས་བྱས་ནས་ས་ཆ་ཕྱོགས་གཉིས་ཀྱི་གཅིག་ད་ལྟ་ང་ཚོ་DC ཨོ་ཕིས་དེ་རྫོང་དཔོན་ཁོ་རང་གི་ལས་ཁུངས་རེད། DC ཨོ་ཕིས་བརྒྱུད་བྱས་བྱས་ནས་མར་མི་སྒེར་ཧ་ད་པར་ཀིང་བར་དུ་ལ་ཡ་ལམ་ཤོར་གཅིག་བྱས། དེ་ནས་ཧ་ད་འདི་གྷ་རའུན་ཌི་འདི་གཡུག་པའི་གི་འདི་ཕར་ཕྱོགས་ལ་ཡ་ཐང་འདི་བརྗོད་རེད། འདི་ཕྱོགས་ཀྱི་ས་ཆ་གཉིས་འདི་ང་ཚོ་ཁོར་ཡུག་གཙང་བཟོ་གི་ལས་རིམ་ནང་ལོགས་དེ་རིང་གཅིག་སྒྲུབ་ཐུབ་ན་ཟེར་ཀྱང་རྣམ་པ་ཚོ་ཆ་ཚང་དེ་མཉམ་ཞུགས་གནང་ནས་ཕེབས་པ་དེ་ལ་ཡ་ང་དེ་རིང་གི་ལས་རིམ་གྱི་ངོ་སྤྲོད་མདོར་བསྡུས་ཙམ་ཅིག་འདུག་སེ་ཡིན་ཞུ་ཡིན། ད་ད་ལྟ་ཆ་བགོས་ཀྱི་ཐོག་ལ་ཡ་གསལ་བཤད་ཞུ་ཡས་ལ་ད་ཧ་ད་ཀུ་ལུ་དང་གུན་དར་འདྲ་བོ་ཕྱིན་པ་ཡིན་ན་དེ་ནས་འགོ་བཙུགས་བཞག་ན་ཀུ་ལུ་བརྒྱ་དཔོན་དང་གུན་དར་བརྒྱ་དཔོན་འགན་འཁྱེར་བའི་ཐོག་ནས་དེ་ནས་DC ཨོ་ཕིས་ནས་འགོ་བཙུགས་ནས་མར་བསྣམས། དེ་ནས་འགྲོ་པི་དང་སློབ་གྲྭ་ཡོད། འདི་གའི་དེ་ང་ཚོ་མི་སྒེར་གྷ་རའུན་ཌི་གི་ཐང་སྟེང་དེ་གི་ས་ཆ་དེ་ཁོར་ཡུག་གཙང་བཟོ་གནང་བཞག་ན་འཛོམས་ས་དེ་སྤྱིར་བཏང་ང་ཚོ་མི་སྒེར་བར་ལ་ཆུ་ཡོད། འདི་ད་ལྟ་ཕ་གིར་ང་ཚོ་ལས་ཁུངས་ངོས་ནས་བཀྲམ་གནང་གི་རེད། དེ་ནས་ཁ་རས་རེད། ལག་ཤུབས་རེད། ཨ་ནི་གད་སྙིགས་བླུག་སྣོད་ཀྱི་བཀྲག་ཤོག་རེད། འདི་ཆ་ཚང་ཅིག་གོ་སྒྲིག་ཞུས་ཡོད། དེ་ནས་ད་གད་སྙིགས་གང་གི་གང་གི་ཆེད་དུ་གད་སྙིགས་བླུག་སྣོད་འདི་ད་ལྟ་དེ་ད་ལྟ་གྲོང་གསེབ་ལས་ཁུངས་ཀྱི་ད་ལྟ་ཨུ་པ་དྷྱཀ་ཤ་ཁོ་རང་ཕྱོགས་ཀྱིས་གྲ་སྒྲིག་བྱས་ནས་ཨ་ནི་ཁོ་རང་ཚོ་ཁོར་ཡུག་གཙང་བཟོ་བྱེད་མཁན་ཡང་མཉམ་དུ་ལ་ཕྱག་རོགས་ཁ་ཤས་ཅིག་དང་མོ་ཊ་འདུག་སེ་མཐུན་འགྱུར་ཞུས་ཤིག་རྣམ་པ་ཚོ་དེ་ནས་མར་ལས་རིམ་སྤེལ་གི་སྤེལ་གི་བྱས་ནས་གཤམ་ལ་ང་ཚོ་མི་སྒེར་མཇུག་བསྡོམས་ཀྱི་མཛད་སྒོ་ཅིག་ལ་ཡང་ཨ་ནི་མི་སྒེར་འཛོམས་གནང་རོགས་གནང་ཞེས་ཞུ་ཡ། འདུག་སེ་བྱས་ནས་ལས་རིམ་དབུ་འཛུགས་ཞུ་གི་ཡིན། ད་ལྟ་དོན་ཆེན་འདི་འདུག་སེ་བྱས་གོ་འགྲེམས་གནང་། ལག་ཤུབས་མི་རེ་རེ་ལ་རེ་རེ་སྤྲད་རོགས་བྱོས་ལ་ལག་པ་གཉིས་ལ་པགས་པའི་ཆ་གཅིག 46, 46 minutes. ཨ་ཕ་གཅིག་པ་ནི་བོ་ར་ཆུང་པོ་འདི་འདྲ་ཚང་མ་ཏག་ཏག་བཟོས་ཡ་ད་རེད། རེད་རེད། ད་ལྟ་བཟོ་གི་ད། ཏག་ཏག་བཟོས། ཨ་མ་ཁྱོད་རང་ལ། ཁྲིམས་ཁང་དང་ཚང་མ་ད་དེར་ཆགས་སྐོར་ར་རྒྱ་གི་ད་ལྟ་འདི་དོ། རྒྱ་གི་ད་ལྟ་ལས་ཁུངས་དེ་ཆེ་ཆེ་ཚང་མ་དེ་ཆགས་སྐོར་རེད། འདི་DC ཨོ་ཕིས་ད་གིན་འདུག་ཟེར་ཡ། ཨ་ལས་ད་ལྟ་དེ་མ། ད་འདི་ང་ཚོ་ད་ལྟ་ནམ་རྒྱུན་ནས་ང་ཚོ་མོ་ཊ་དང་སྦག་སྦག་གི་ཐང་ང་ཚོ་RTO ལབ་དགོས་ར། དེ་ས་ཆ་དེ་ཆགས་དགོས་ར། འདུག་ཅིག་ད་ལྟ་ཚང་མ། ད་ད་ལྟ་འདུག་ཅིག་རྒྱ་གར་ཁོ་རང་ཚོ་ཡུལ་མི་ད་ལྟ་ལས་ཀ་བྱེད་མཁན་ཅིག་ཡོད་ར། ཁོ་རང་ཚོ་གི་སླེབས་ཤག་ར་འདུག་ཅིག་ནི། དེ་བཞིན་ནི། ཡ་ད་ད་ལྟ་Deputy Commissioner State Tax ཁ་ཤས་དེ་འདྲ་ཡོད། དེ་གི་འདུག་ཕྱིན། ད་འདི་ཚང་མ་འདི་རྒྱ་གར་ཁོ་རང་ཚོ་གི་ད་ལྟ་འདི་ང་ཚོ་ལས་ཁུངས་རེད། ལ་ཀུ་ལུ་རྫོང་གི་འདི་རྒྱ་གར་ལས་ཁུངས་མང་ཆེ་བསྡད་ཡོད་དང་ཚོ་ཡོད་སྐོར་ད་ཚང་མ་འདུག་ཕྱིན་ཡོད། ད་འདུག་ཕྱིན་ནས། གུ་རུབ་གཅིག་དེ་འདྲ་ཕར་ཕྱོགས་ཕྱོགས་ཀྱི་ཐང་སྟེང་གི་ཕར་ཕྱོགས་ཕྱོགས་དེ་མ་བཏང་ཟེར། ད་ང་ཚོ་འཛོམས་ས་དེ་མི་འདྲ་དེ་ནི་མ་ཕྱིན་ཡོད། DC ཨོ་ཕིས་བརྒྱུད་ནས་ཕྱིན་ཏེ་ལས་ཁུངས་མང་པོ་འདུག་ད་ལྟ་དེ་ལ་ང་ཚོ་གློག་གི་དབ་ཏར་ཡོད་ར། ང་ཚོ་ཡོད་ན་ང་ཚོ་ཀུ་ལུ་ཡུ་ལུ་གུ་གི་གཞིས་ཆགས་འགྲོ་ས་ལམ་ཁ་དེ་ནི་མ་སླེབས་ཀྱི་འདུག་ད་ཨ་ནི་འདུག་ཕྱིན་ནས་དེ་ལ་ད་ང་ཚོ་རྒྱ་གར་གྱི་ད་ལྟ་ཨོ་ཕིས་དེ་ག་རེ་ཡིན་ཚང་མ་དེ་ཕྱོགས་ལ་ཡོད་རེད་མང་ཆེ། འདུག་ས་ནི་མི་མང་འདུག་ཕྱིན་ཚང་མ་སོ་སོ་ཡོང་གི་འདུག་ར། དེ་ཀུ་ལུ་གི་ད་ལྟ་State Electricity Board ལས་ཁུངས་གློག་གི་ལས་ཁུངས་འདུག་ཕྱིན་ན་གློག་གི་ལས་ཁུངས་ཕྱོགས་ནས་ད་གཙང་མ་བཟོས་འདུག་འདུག་ཕྱིན་པ་རེད། འདུག་ཕྱིན་ནས། ད་གད་སྙིགས་དེ་ལ་ཀུན་སྤྱོད་ཚོ་ག་བ་ག་ས་ན་གད་སྙིགས་འདུག་ད། ཡིན་གང་དེ་འདུག་དེ་བ་བོར། ཡ། ཡ་རང་འདུག་རོ། གཙང་མ་རུ་རེད། དེ་ཆུ་གང་གཅིག་གཉིས་སུ་འདི་གས་ཡ་འགྲོ་ཤི་ན། འོ་དེ་སྐབས་ཁ་ཤས་སུ། གཞན་པ་འགྲོ་ཤི་གཙང་མ་རུ་རེད་ཤི་ན། མ་དེ་དེ་འདྲ། ཁ་ཤས་དེ་ནས་ཚུར་ལས་ཁ་ཤས་དེ་རྒྱབ་རུ་འགྲོ་ས། མ་དེ། ཨོ་དེ། འོ་ནི་སི་མི་རྙིང་པར་ད་ཁོ་བས། མི་རྙིང་པར་ད་རོ། མི་རྙིང་པར། आज किलो नहीं मिलेगी? ठीक है ना? Fit and fine. ठीक है। མ་ཚ་དེ་ལོ་ཤ་ར་ཅི་ཡོད་ད་འདོད་ང་ཚོ་མི་མང་དེ་གི་སེམས་ཤུགས་མ་ཆག་ཆེ། ཁོར་ཡུག་གཙང་མ་བཟོས་ནས་འགྲོ་དང་འགྲོ་བཞིན་པར་ད་ལན་ད་སོ་གཙོ་ཆེ་ནི། ཨོ་འགྲོ་ཤ་ཁྱེད་མ། འོ་དེ་བུ་དོལ་དེ་རུ་འོང་དོ་དེ་དེ། ཡ་འགྲོ་ཤིང་། ཨོ་ཡ། ཡ་ད་ད་ང་ཚོ་གུ་རུབ་ཁ་ཤས་རྒྱབ་ལོགས་སླེབས་འདུག་ཨ། ཚང་མ་བཟོས་ཡོད་བཟོས། ཡ། ད་དེ་འདྲ་མ་སྣ་ཁ་འཛོམས་པ་མང་པོ་འདུག་དེ་ལ། घोड़ा चना कौन सा है? यही है घोड़ा चना। ताकत आते। ཨ་ནི་དེ་ལ་ད་ལྟ་ཇིམ་བྱེད་ས་བི་ཧྥི་རི་ཕིཊ་ནེས་ང་ཚོ་ཀུ་ལུ་ཡུ་ལུ་ཀུ་གཞིས་ཆགས་ནས་ཡང་མང་པོ་སེ་སྐོར་དུ་དེ་ལས་ཡོད། ད་ངའི་རོགས་པ་ཡི་དེ་ནས་ཇིམ་བྱེད་ས་རེད་ཡོད། ཡ་ད་ང་ཚོ་ད་ལྟ་འདུག་ཕྱིན་ན་ཀོ་ལེཇ། ཀོ་ལེཇ་ཡ་ཀོ་ལེཇ་རེད་ད། ཀོ་ལེཇ་གི་གེ་ཊི་འགྲམ་ལས་ར། དེ་ཕྱིན་ནི། ད་ལྟ་གོ་ཝར་མེན་ཊི་རྒྱ་གར་གཞུང་གི་ཀོ་ལེཇ་ར། ཡ་ད་ད་ལྟ་འདུག་ཕྱིན་གུ་རུབ་གཞན་པ་ཚང་མ་འདུག་ཕྱིན་སླེབས་ར། བཟོས་དེར་གཙང་མ་ད་ང་ཕ་ནི་མ་གཏོང་བར་ང་ཚོ་ཀུ་ལུ་མི་མང་དང་བུན་ཏར་མི་མང་གི་དེ་འདྲ་གཙང་མ་འདུག་ཕྱིན་སླེབས་ར། ད་དེ་འདྲ་གུ་རུབ་ཁ་ཤས་དེ་མ་སླེབས་སྐོར་ར། དེ་ཆུ་ཚོད་ཐང་དེ་ད་ངས་སྟོན་ར་ན་འདུག་ཕྱིན། ད་དེ་དེ་ང་ཚོ་དེ་འདྲ་རྡོ་སྦིས་གཞིས་ཆགས་མི་མང་ཁ་ཤས་དང་དེ་འདྲ་མི་མང་འདུག་ཕྱིན། འདུག་ཁོར་ཡུག་ཐང་དེ་སུ་གཙང་མ་བཟོས་འདུག་ཨ། དེ་འདྲ་ང་ཚོ་ད་ཕ་ཆོས་སུ་ནི་ལེན་པ་དེ་འདྲ་གཙང་མ་བཟོས་ཚང་མ། དེ་དེ་ཐང་དེ་ཆོག་དེ་གཙང་མ་བཟོས་འདུག་ཁོ་གི་ལང་ཀ་སུ་ནི་ད་ཨོ་སོ་སོ་བ་ཁྱེད་ཡན་དེ་ཙི་ཙི། ང་ཚོ་གཙང་མ་བཟོ་གོ་ར་འདི་ཡང་ཏྲ་པེར་རེད་འདུག་གཙང་མ་བཟོས་འདུག་འོ་ལེ། རེད། ཡ་ནི་ང་ཚོ་ད་ལྟ་དེ་འདུག་ཕྱིན་གཙང་མ་བཟོས་ནས་འདི་འདུག་འདི་པོ་པོ་ལ་ཞིག་འདུག་པོ་པོ་ལ་རེ་གཉིས་སོབ་སོབ་ཞིག་ཁུ་དེ། ཡ་ད་ཨ་ཁོ་ཁྱེད་ཁྱེད་ཀྱི་བྱེད་དོ། ཁོ་གྷ་རའུན་ཌི་གི་ད་ལྟ་ཀི་རི་ཀེ་ཊི་སི་ཊེ་ཌི་ཡམ་ལ་བར་ད་ཀི་རི་ཀེ་ཊི་རྩེ་ས་དེ་ཐང་དེ་སུན་ད་ལྟ་འདུག་ཕྱིན་གཙང་མ་བཟོས་བཟོས་ཟིན་པར་ཞིག་ར་ཟིན་མ་ད་འདུག་ཕྱིན། ད་དེ་ད་སི་ཊེ་ཌི་ཡམ་སེ་དེ་རུ་ཁྱེད་ཞུ། དེ་ད་ཁོང་ཚོ་གཙང་མ་བཟོས་ཡོད་མ་རེད། ང་ཚོ་པ་ཏི་གུ་རུ་གི་ད་རྒན་ལགས་རྣམ་པ་ཚོ། ཁྱེད་ད་ཀུ་ནི་སུ་འཛོལ་ཡ་མི་འདུག་ཨོ་ག་ས་རེད་ཁྱེད། ལྡི་ལི་ནི་ག་རེ་ཉི་མ་ཨིན་ཇི་དེ་ཚོ་གི་གཙང་མ་བཟོས་མ་སོང་། ཨིན་ཇི་རེད། ནིའུ་སི་ནང་སླེབས་པ་གཙང་མ་བཟོས། ད་ལྟ་བི་ད་ད་ཁྱེད་ད་ཡོད་བཟོ། ཨ་ནི་ཚོར་བ་ག་འདྲ་འདུག་ད། ཚོར་ དཔེ་ཡག་པོ། ཁོར་ཡུག་གཙང་མ་ཆགས་དང་ཚོར་བ་དཔེ་ཡག་པོ་བྱུང་སོང་། རེད་ད་རེད་ད། ད་དེ་ཁོང་ཚོ་རྒྱ་ཁོང་ཚོ་གད་སྙིགས་དཔེ་འོང་དེ་གཡུག་ཤི་ད། གད་སྙིགས་དཔེ་འོང་སོང་། ད་འདི་ཁོང་ཚོ་གི་དེ་ད་གད་སྙིགས་ཞེ་པོ་སྤུངས་ཤི་རེད། ད་འདི་ཚང་མ་ཡར་བླུག་གི་འདུག་ད་ང་ཚོ་ཀོང་ལ་ཀོང་ལ་གི་རུ་ཆེན་གད་སྙིགས་བླུག་འདུག་ཁ་ཡག་པོ་སོང་། ལག་པ་ལྟ་ལོ་ཤེལ་སྒོ་ཡོད་ན་ཡང་། དེ་རྒྱ་ཁོང་ཚོ་གད་སྙིགས་ཡར་སྒྲུག་མཁན་དེ་ཡོད་མེད་མ་རེད་ཁོ་ཚོ། चलो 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 चलो, कॉर्नर पे चलो सीधा। འགྲོ་བཞིན་ཕ་གི་གད་སྙིགས་ཕ་གི་ཞིང་ཚང་མ་འགྲོ་ལ་སོང་། ཡ། ཇི་ཡིན་གྱི་ད་འགྲོ་ལ་སོང་། ཡ། ལགས་སོ། ཨང་སང་། ཨོ། 바이 바이། ཨ་ཡ། चक्लो चक्लो भाई, चक्लो यार, बंदा चक्लो यार, हाथ हिला दो यार। སྐུ་ངོ་ལགས། ཡ་ད་ནི་འདི་ནས་བཟོས་ནས་ཚང་མ་བཟོས། ཨ་ཐེ་རེ་ཁེ། ཡ་ཡ་ད་ཧང་སང་ཡག་པོ་ཕྱི་ནང་སོའི་ལས་ཀ། ད་ཕ་གིར་འཛོམས་མེད་ད་ཆུ་ད་གྲང་མོ་ཡོད་ས་རེད། ཡོ་ལ། ང་ཚོ་ནི་དེ་ཆུ་དང་ད་ནི་དེ་ཇུས་དང་དུ་ད་ནི་ཉི་མ་ལས་ཀ་བྱེད་དུ་ད་གྲ་སྒྲིག་བྱས་བཞག་ཡིན་ད། ཡ། སྨོ་ས་ད་ཁོ་ར་ད་གོང་ལ་ཕེབས། ལགས་སོ། ཡ། अमर रहे, अमर रहे। भारत तिब्बत मैत्री। अमर रहे, अमर रहे। जय हिंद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 । जय तिब्बत। जय तिब्बत। གོང་དུ་ཞུས་པ་གཞིར་བཟུང་བྱས་ནས་སྐུ་མདུན་གྱི་གོ་སྟོན་གྱི་འཁྲུངས་ལྷ་དབྱར་གསོལ་ནས་འགོ་བཙུགས་པའི་ཐོག་ནས་ད་ང་རང་ཚོའི་གི་ལོ་འཁོར་མ་གཅིག་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡས་འདི་ད་ལོ་ལོའི་གི་ཕྱི་ཟླ་7པ་ནས་ཨ་ནི་མཇུག་མ་ལོ་གི་ཕྱི་ཟླ་6པ་བར་དུ་འདུག་སེ་ཆགས་ཀྱི་ཡོད་པ་འདི་རྣམ་པ་ཚོ་གསལ་བསྒྲགས་རབ་བྱུང་བ་གི་མཁྱེན་མཁན་རེད། དེ་མིན་གྱི་གཞིས་ཆགས་ཕྱོགས་མཐའ་ཁག་རེད། དེ་མིན་ནི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་རེད། ཆ་ཚང་ལ་ད་གོ་སྟོན་རབ་དང་རིམ་པ་སྲུང་བརྩི་ཞུས་ཏེ་ཞུ་བཞིན་པ་རེད་བ། དེ་ད་དེ་རིང་ད་ལྟའི་གི་ང་རང་ཚོ་ཁོར་ཡུག་གཙང་བཟོ་གི་ལས་རིམ་འདི་གང་ད་ལྟ་DC ཨོ་ཕིས་ནས་འགོ་བཙུགས་པ་གཅིག་བྱས། དེ་ནས་ད་ལྟ་དཱལ་པུར་གྱི་གྷ་རའུན་ཌི་ཐང་འདི་གཉིས་པ་འདི་ནས་འགོ་བཙུགས་པའི་ཐོག་ནས་ད་གཤམ་ལ་ཡ་ཞིག་འཛོམས་ཀྱི་ད་ལྟ་དེ་ང་ཚོ་སྨན་ཁང་གི་པར་ཀིང་ཐོག་ལ་མ་འཛོམས་པ་ཞིག་ཆགས་ཏེ་དེ་ལ་ཡ་ང་ཚོ་འཛོམས་ལས་རིམ་འདི་ཐོག་ལ་ཡ་ད་གཙོ་བོ་ཆེད་དུ་ཕེབས་པའི་ད་དེ་རིང་གི་ང་རང་ཚོ་ལས་རིམ་འདི་ལ་ཡ་གཙོ་བོ་ང་རང་ཚོ་མི་མང་ཚང་མ་གི་མཉམ་ཞུགས་ཡོད་པའི་ཐོག་ནས་ཨ་རུ་བ་རུ་བྱས་ནས་ལས་རིམ་ཚགས་ཚུད་པོ་ཅིག་ཆུ་ཚོད་1ལྷག་ཅིག་བྱུང་སོང་། ཡིན་ན་ཡང་ད་དེ་ལ་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་ཨ་ནི་ང་ཚོ་ལ་ཡ་ས་གནས་ཀྱི་ཁོར་ཡུག་གཙང་སེལ་ལས་རིམ་འདིའི་ཐོག་ལ་ཨ་ནི་གཙང་མ་བཟོ་མཁན་གྱི་རྒྱ་གར་རེད། ལས་བྱེད་པ་རེད། ཨ་ནི་མོ་ཊ་རེད། ཨ་ནི་ཚང་མ་མཐུན་འགྱུར་གནང་མཁན་ད་ང་རང་ཚོའི་གི་Vice President ཅན་དྲ་ཚེ་རིང་ཁོ་རང་ཆགས་ཀྱི་ཡོད། ད་ཁོ་རང་ལ་ང་རང་ཚོ་མི་མང་ཚང་མ་ནས་འདི་སྒང་ལ་ཡ་ཨ་ནི་གོ་སྟོན་ཚོགས་ཆུང་གི་ཚབ་བྱས་ནས་ཕྱག་རྟགས་གཏོང་མིན་ཙམ་ཞིག་ཕུལ་བཞག་ན་བསམ་སོང་། མ་རེད། ད་འདི་ང་རང་ཚོའི་གི་མི་མང་དང་ཚོགས་ཆུང་ཚང་མའི་གི་ཚབ་བྱས་ནས་ཨ་ནི་མི་ཚེ་རིང་གི་ཕྱག་རྟགས་ཅིག་ཡ་ལགས་སོ། དེ་ནས་ད་ཐེངས་ང་ད་ངེད་ཀྱི་ད་གསལ་བཤད་དེ་འདུག་གྲུབ་པ་འགྲོ་ཆེད་ད་གཙོ་བོ་ད་ལྟ་ང་རང་ཚོ་ད་གནད་ཡོད་ཆེད་དུ་མཁས་པའི་སྐུ་མགྲོན་ད་ལྟ་ཁོ་རང་ད་སྐུ་མགྲོན་ཞུས་ན་མཇུག་སྡོམ་གྱི་མཛད་རིམ་ལ་ཕྱག་རོགས་གནང་མཁན་ཁོ་རང་ཚོ་སྤྱན་འདྲེན་ཕེབས་མི་འདུག་གདན་འདྲེན་ཞུས་ཡོད། ཁོ་རང་ལ་དེ་རིང་གི་ཉིན་མོ་དེ་འབྲེལ་བའི་ཐོག་དེ་རིང་ལས་གཞི་སྐོར་ལ་ཁོ་རང་གང་ལ་གང་འཚམ་ཞིག་ང་རང་ཚོ་རྒྱུན་མཐུད་ནས་བོད་པའི་སྤྱི་ཚོགས་མཉམ་དུ་གང་འབྲེལ་དེ་ཁོ་རང་सबसे पहले दलाई लामा की जय हो। बाकी आप सभी का मैं धन्यवाद करना चाहूँगा जो आप सबने Kullu नगर परिषद में एक सफाई अभियान चलाया, उसके लिए सभी का धन्यवाद। ཡ་ལགས་སོ། ཐུགས་རྗེ་ཆེ། ཨ་ནི་མི་མང་ད་ག་རང་ཞུ་རོགས། ཨ་ནི་ཅིག་ལ་ཌུ་སམ་བོ་ས། ལ་ཌུ་སམ་བོ་ས། ཡ་ད་ད་ལྟ་འདུག་ཞིང་ཐང་དུ་ལས་ཀ་ཚར་བ་རེད། ཨ་ནི་སོ་སོ་གི་སྟོད་པས་ད་ལྟ་གཡར་བཞག་པ་དེ་གི་མར་ཕུད་ནི་མི་འདུག་ཚུར་རང་འཇགས་སྤྲད་བཞག་ནོ། ད་དེ་སམ་བོ་ས་དང་། ལས་གཞི་འདི་འདུག་སེ་གྲུབ་པ་རེད། ཨ་ནི་ཚང་མ་ཧ་རུ་བོར་ཞིག་དཔེ་ཡག་པོ་གནང་སོང་ཕྱག་ལས། ཨ་ནི་ཕལ་ཆེར་ཀུ་ལུ་རྫོང་གི་འདུག་སེ་གཙང་མ་བཟོས་གནང་སོང་། ཨ་ནི་ཚང་མ་ཡི་ཧ་རུ་བ་རུ་ཅན་བྱས་སོང་། ཨ་ནི་མི་མང་ཚང་མ་འདུག་སེ་ནི་འདས་བཞིན།